སླར་ཡང་འཇུག་འོང་བ་ཅིག་ནི་མཆོག་ཐུན་མོང་གི་དངོས་གྲུབ་ཇི་སྙེད་དུ་ཡོངས་སུ་འགྲོ་བ་ཅན་གྱི། དེ་ནི་མཁའ་འགྲོ་མ་ཐམས་ཅད་ཀྱི་ནི་འཕྲིན་ལས་ཀྱི་རྩ་བ་མཁའ་འགྲོ་མའི་གི་འཕྲིན་ལས་ཐམས་ཅད་རང་རྒྱུད་ཞི་རྒྱས་དབང་དྲག་གི་ལས་ཐམས་ཅད་རང་བྱུང་དུ་ངང་དུ་འབྱུང་འོང་རྒྱུ་ཅན་ཏེ། ཆོས་སྐྱོང་ཐམས་ཅད་ཀྱི་བར་ཆད་སེལ་བ་ངང་ངང་ཤུགས་ཀྱིས་ཕྱི་ཡི་བར་ཆད་ཕྱི་ལ་སེལ་འགྲོ་རྒྱུ་ཅན། ནང་གི་བར་ཆད་ནང་དུ་ལ་སེལ་འགྲོ་རྒྱུ་ཅན། གསང་བའི་བར་ཆད་དབྱིངས་སུ་ཞི་འགྲོ་རྒྱུ་ཅན་གྱི་དོན་དག་དེ་འདྲའི་བྱུང་རྒྱུ་ཅིག་ཡོད་པ་ཅན་རེད་གསུངས་རེད། དད་པ་དང་དག་སྣང་ངེས་འབྱུང་དང་སྐྱོ་ཤས་རྒྱུ་འབྲས་ལ་ཡིད་ཆེས་པ་ལ་སོགས་པའི་གི་ལམ་གྱི་ཡོན་ཏན་ཐམས་ཅད་གོང་ནས་གོང་དུ་ངང་ངང་ཤུགས་ཤུགས་ཀྱིས་འཕེལ་འོང་རྒྱུ་ཡོད་པ་ཅན་གྱི། ཆེ་རུ་འགྲོ་བ་དང་བརྟན་རུ་འགྲོ་བ་ཅན་དང་གསལ་རུ་འགྲོ་བ་ཅན་དག་རུ་འགྲོ་བ་ཅན་དེ་འདྲའི་ཅིག་ཡོང་རྒྱུ་ཡོད་རེད་གསུངས་རེད། གོང་འཕེལ་དུ་འགྱུར་ཞིང་། དེ་ལྟར་མ་ཡིན་པ་དེ་དེ་ལ་བླ་མ་དང་དཀོན་མཆོག་ལ་སྐྱབས་སུ་འགྲོ་བ་དང་གསོལ་བ་འདེབས་པ་བཏང་སྙོམས་སུ་ཕར་ལུས་ཕར་བརྗེད། འདོན་རྒྱུ་ཐམས་ཅད་དང་བསམ་རྒྱུ་ཐམས་ཅད་ཚང་མ་ཐམས་ཅད་དྲན་མ་མྱོང་ནས་ལོ་ཟླ་ཁ་བུད་སོང་བ་ལྟ་བུ་དེ་འདྲའི་ཡོད་མང་པོ་ཅིག་ཡོད་རྒྱུ་རེད། གལ་ཏེ་དེ་འདྲའི་ཅིག་གྱུར་སོང་བ་ལྟ་བུ་ཡིན་ན་ནི་ད་ལྟ་ངེས་འབྱུང་དང་སྐྱོ་ཤས་ཅུང་ཟད་ཙམ་རེ་བཟང་པོ་རེ་ཡོད་ཀྱང་དེ་དག་ཐམས་ཅད་ནི། དེ་རིང་དྲན་ཀྱང་སང་ཉིན་མི་དྲན། སང་ཉིན་དྲན་ཀྱང་སང་གནངས་མི་བརྗེད། དྲན་བརྗེད་ནས་དེ་ནི་ཇེ་སྡུག་ཇེ་སེར་དུ་འགྲོ་རྒྱུ་ཅིག་དེ་འདྲ་བྱུང་གི་རེད་གསུངས་རེད། སྣང་བ་བྲི་ཁ། རིག་པ་སྐྱོར་ཆུང་རྣམ་རྟོག་ལྷོད་སྐྱེས་པས་ན་ནི་ད་ལྟ་དགེ་བ་ཡོད་འཕྲོ་ལ་ཡང་དེ་ནི་མེད་ཤོར་རྒྱུ་ཅིག་དེ། མི་དགེ་བ་དེ་མེད་འཕྲོ་ལ་ཡང་ཡོད་འགྲོ་རྒྱུ་ཅིག་གོང་འཕེལ་འགྲོ་རྒྱུ་དེ་འདྲའི་གོ་ལྡོག་ཏུ་འགྲོ་གི་རེད་གསུངས་རེད། མི་དགེ་བ་དེ་འགྱུར་འགྲོ་བ་ལ་ནི་ཚེགས་མེད་པས་ན་ཕྱིན་ཆད་ཀྱི་ནི་མི་དགེ་བ་རྒྱུན་གཅོད་པ་བྱེད་པ་ལ་ཡང་སྐྱབས་སུ་འགྲོ་བ་གི་འདི་ཡི་དམ་དུ་བཟུང་རྒྱུ་ཅིག་ནི། ཁོ་ན་ལ་རག་ལས་པ་ཅན་གྱི་རེད། དགེ་བ་ཐམས་ཅད་གོང་འཕེལ་དུ་གཏོང་དགོས་རྒྱུ་དང་སྔ་མའི་གསར་དུ་བསྐྲུན་དགོས་པ་ཅན་ཡིན་ན་སྐྱབས་སུ་འགྲོ་རྒྱུ་ཅན་འདི་ལ་ཐུག་བསྡད་པ་ཅན་གྱི་རེད་གསུངས་རེད། སྐྱབས་འགྲོ་ལས་ལྷག་པ་མེད་པར་ཤེས་པར་བྱའོ་གསུངས་རེད། ད་གཞན་ཡང་། དེ་ནས་སྒྲུབ་པ་བརྩོན་འགྲུས་ཅན་ལ་འདོད་ན་ལྷག་པར་སྡང་ཞེས་པ་དང་གསུངས་དུས། དེ་ནས་བདུད་དང་ཚོང་པ་བར་དུ་གཅོད་པ་ཞེས་པ་དེ་ད་གནོད་སྦྱིན་གྱི་རིགས་ཀྱི་ཡོད་ར། འདྲེ་སྲིན་པོ་བདུད་རྒྱལ་འགོང་མ་མོ་ཐེ་རང་ལ་སོགས་པ་དང་བཅས་མདོར་ན་གནོད་པ་རྐྱང་རྐྱང་བཞིན་དུ་ནི་འདྲེ་གི་རིགས་དང་སྲིན་པོ་གི་རིགས་དང་བདུད་ཀྱི་རིགས་ཅན་དེ་སོགས་ཐམས་ཅད་ཀྱིས་ནི་སེམས་ཅན་ལ་གནོད་འཚེ་གཏོང་གི། གནོད་འཚེ་གཏོང་ས་བྱེད་པ་སུ་ལ་དམིགས་བསལ་དུ་གནོད་འཚེ་གཏོང་གི་རེད་ཟེར་ན་སུ་གིས་དམ་པའི་ཆོས་སྒྲུབ་པ་བྱེད་ཀྱི་འདུག་དམ་པའི་ཆོས་སྒྲུབ་མཁན་བྱེད་པའི་བརྩོན་འགྲུས་ཅན་གྱི་གང་ཟག་དེ་སུ་རེད་འདུག་དེ་དམིགས་བསལ་དུ་འཚེ་བྱས་ནས་དེ་བདུད་རྒྱལ་འགོང་མ་མོ་ཐེ་རང་ལ་སོགས་པའི་གི་གནོད་སྦྱིན་གྱི་རིགས་ཅན་ཐམས་ཅད་ཀྱིས་དེ་ལ་ལྷག་པར་དུ་སྡང་བྱེད་ཀྱི་རེད། གནོད་བྱེད་ཀྱི་རེད་གསུངས་རེད། གང་ཡིན་ཟེར་ན་ཁོ་གི་ལྟ་བ་དང་རྒྱབ་འགལ་བྱེད་མཁན་རེད་དེ་ཡོད་རེད་བ། ཁོའི་བསམ་མནོ་དང་རྒྱབ་འགལ་བྱེད་ཀྱི་ཡོད་རེད། ཁོ་གི་སྤྱོད་པ་ལག་ལེན་དང་རྒྱབ་འགལ་བྱེད་མཁན་དེ་དམིགས་བསལ་དམ་པའི་ཆོས་སྒྲུབ་པ་པོ་གི་གང་ཟག་ཆགས་བསྡད་ཡོད་རེད། དམིགས་བསལ་གྱི་ཁོ་ཁོང་ཁྲོ་ལངས་ས་དང་ཁོའི་གནོད་པ་བྱ་ས་གི་ཡུལ་དེ་དེ་སྡང་ལྷག་པར་སྡང་བྱེད་ཀྱི་རེད་གསུངས་རེད། ཞེས་དང་། ཆོས་ཟབ་པས་ན་ནག་པོའི་བདུད་ཀྱང་ཟབ་གསུངས་པ་ནང་བཞིན་བྱས་ནས་ཆོས་ཟབ་ཙ་ན་དེ་ནི་ནག་པོ་བདུད་དེ་ཙམ་དེ་ཟབ་གི་རེད་ཅེས་གསུངས་པ་ལྟར་དུ་ད་ལྟ་དུས་སྙིགས་མ་ལ་ཐུག་པས་ན་ཟབ་མོའི་གི་དོན་སྒོམ་པ་དང་ནི་དགེ་བ་རླབས་པོ་ཆེ་བྱེད་པ་རྣམས་ལ། འཇིག་རྟེན་ཚེ་འདི་པའི་གི་བསླུ་བྲིད་དང་གཉིད་སྒྲོག་བྱས་ནས་སྐྱོབ་འདི་གསུངས་ཏེ་ད་དཔལ་སྤྲུལ་རིན་པོ་ཆེ་དུས་ནས་ཡོད་ཡིན་པ་རེད། དེ་རིང་ཁ་སང་སེམས་ཅན་ཐམས་ཅད་ནི་བསོད་ནམས་ཟད་པའི་ཕོ་ཐམས་ཅད་ཀྱི་ཕོ་སྙིགས་མོ་ཐམས་ཅད་མོ་སྙིགས་ཡོངས་སུ་གྱུར། ལས་ཐམས་ཅད་སྙིགས་མ་ལྔ་ཆེ་ཤོས་སུ་བདོ་ཟིན་པ། འོ་ད་འདོད་ཆགས་ནི་དུག་རླུང་ལྟ་བུ་འཁོར་བསྡད་པ་དེ་ཞེ་སྡང་ནི་མེ་ལྕེ་ལྟ་བུ་འབར་བསྡད་པ་ཅན་གྱི་གཏི་མུག་ནི་ལྷོ་སྤྲིན་བཞིན་དུ་འཐིབས་བཞིན་པའི་དུས་ཚོད་འདི་འདྲའི་ཅིག་གི་སྐབས་སུ་དམ་པའི་ཆོས་ཚུལ་བཞིན་དུ་སྒྲུབ་པ་བྱེད་པ་དང་སྒོམ་པ་བྱེད་པ་དང་ཤེས་མཁན་དང་སྦྱོང་མཁན་དེ་ནི་ཧ་ཅང་གི་ལོ་རེ་ནས་ལོ་རེ་ཇེ་ཉུང་དུ་འགྲོ་གི་ཡོད་རེད། དེ་འདྲའི་འགྲོ་བའི་གི་སྐབས་སུ་ར་ར་རེ་རེ་ཆོས་ཤེས་མཁན་འདྲ་པོ་དགེ་བ་རླབས་པོ་ཆེ་བྱེད་མཁན་སྒོམ་སྒྲུབ་བྱེད་མཁན་དེ་སོགས་འདུག་ན་ཚེ་འདི་ཉིད་བསླུ་བྲིད་ཀྱི་དེ་ནི། བདུད་མོ་དང་སྲིན་མོ་དེ་སོགས་ཐམས་ཅད་མི་མོའི་གི་གཟུགས་སུ་སྤྲུལ་ནས་སྐུ་དངོས་སུ་དེ་ནི་འོང་ནས་ཅིག་འོ་དམ་པའི་ཆོས་ལ་བར་གཅོད་བྱེད། དེ་ནི་གནས་བརྟན་རྒན་པོ་ཤེལ་སྒོ་འཆང་ཟེར་བ་ནང་བཞིན་བྱས་ནས་མགོ་ཁ་སྤུ་སྐྲ་ཁ་སྤུ་ལ་སོགས་པ་བསྲེགས་འོང་འགོ་བཙུགས་ཏེ་བཙུགས་དེ་ནི་ཕ་རྒན་བྱེད་འགོ་བཙུགས་འགྲོ་མཁན་ལྟ་བུ་དེ་འདྲའི་གི་བར་ཆད་ཀྱི་ཤོག་འདེད་འགྲོ་མཁན་མང་པོ་ཞེ་དྲག་རེད་གསུངས་རེད། བསླུ་བྲིད་གཉིད་སྒྲོག་གི་ཤོག་འདེད་ན་ས། ཁ་ཤས་ནི་དེ་འདྲའི་བསླུ་བྲིད་ཀྱི་དབང་དུ་ལུས་ཤིང་མ་ཤོར་བ་དེ་འདྲའི་ཅིག་ཡིན་ན་ཡང་སྐུ་ཚེ་རྩ་ནས་མི་བརྟན་པ་ཚེ་སྟོད་གོང་ནས་ནད་ན་ཚ་གི་ནང་སྐུ་ཚེ་རིང་པོ་མ་རིང་གོང་ནས་ནི་དེ་ནི་སྐུ་སྲོག་གྲོངས་ཚར་སོང་གི་གྲོངས་ཚར་སོང་གི་དེ་འདྲའི་བདུད་དང་བར་ཆད་ལ་སོགས་པ་དེ་འདྲའི་ཡང་དེ་ཆོས་པ་ཐམས་ཅད་སྐུ་ཚེ་བརྟན་མི་ཐུབ། དེ་ལ་བརྟེན་པའི་འཕྲིན་ལས་འབྱུང་མི་ཐུབ་པ་དེ་འདྲའི་འགལ་རྐྱེན་བར་ཆད་མང་པོ་ཞིག་ཡོང་གི་ཡོད་རེད་གསུངས་རེད། བདུད་ཀྱི་འགལ་རྐྱེན་རང་གི་ཡིད་ལ་ཐེ་ཚོམ་དང་རྣམ་རྟོག་དེ་ཁ་ཤས་ནི་སྒོམ་སྒྲུབ་བྱེད་ཀྱིན་བྱེད་ཀྱིན་བྱེད་སྒོམ་སྒྲུབ་བྱེད་ཀྱིན་བྱེད་ཀྱིན་སེམས་ཀྱི་རྟོག་པ་དེ་སོགས་དང་ཇེ་ཕྲ་ཕྲ་ལོག་ལྟ་ཇེ་ཤེས་ཤེས་རེད། དེ་དེ་འདྲའི་བོད་འགྲོ་མཁན་དེ་འདྲ་མང་པོ་ཅིག་ཡོད་རེད་གསུངས་རེད། ངའོ་ལོ་གསུམ་ཟླ་གསུམ་སྒྲུབ་པ་བྱས་ཚར་ཡིན། ངའོ་ལོ་གསུམ་ཟླ་གསུམ་མཚམས་པ་ཡིན། ཁོ་མཚམས་པ་ཡིན། ཁོ་མཚམས་མ་ཡིན་ཟེར་མཁན་དེ་ཚོ་དང་དེ་ཆགས་སྡང་རྨོངས་གསུམ་དང་རང་ང་ཕྲག་དོག་ཐམས་ཅད་ནི་དེ་ཚོ་ཡར་འདྲ་ཆེ་ཡར་འདྲ་སྦོམ་ཚུར་འདྲ་མཁས་དེ་ནི་ཕྱི་ལོགས་བསྟན་ཡོང་མཁན་དེ་ཚོ་ཐམས་ཅད་འོ་ད་དེ་འདྲའི་བདུད་ཀྱི་བར་ཆད་གསང་བའི་བར་ཆད་དབྱིངས་ནས་གདོན་ཟེར་དགའ་རྒྱུ་ཅིག་གསང་བའི་བར་ཆད་དབྱིངས་སུ་ཞི་མ་ཐུབ་པ་དེ་གསང་བའི་བར་ཆད་དེ་རང་གི་སེམས་རིག་རྟོགས་པའི་གི་དབྱིངས་ནས་ཚུར་ལ་དེ་ནི་མང་པོ་ཅིག་གདོན་ཚར་བ་ཅིག་གི་རྟགས་དམ་པའི་ཆོས་དེ། བར་ཆད་ནང་ནས་ཚུར་ལྡང་ཟིན་པའི་རྟགས་འདྲ་བོ་དེ་འདྲ་རེད་གསུངས་རེད། རང་གི་ཡིད་ལ་ཐེ་ཚོམ་དང་མང་པོ་བཤད། རྣམ་རྟོག་མང་པོ་བཤད། ལོག་ལྟ་མང་པོ། དྲན་རྒྱུ་མང་པོ། བཟོ་རྒྱུ་མང་པོ། གང་ལ་ཡང་ངོ་ཚ་མེད་མཁན། གང་ལ་ཡང་འཇིགས་སྐྲག་མི་དགོས་པ། དྲན་ཚད་ཐམས་ཅད་མ་བཟོད་ནས་ཚད་མི་ཤོད་པ་འདྲ་ཅིག་ཆགས། འོ་ད་དེ་ཚོ་ཐམས་ཅད་དམ་པའི་ཆོས་ལ་ཞེན་མཁན་དེ་ལ་དམིགས་བསལ་གྱི་གདོང་གཡོག་གཏོང་རྒྱུ་ག་ནས་གདོན་གྱི་བར་ཆད་ཞུགས་ཟིན་པའི་རྟགས་འདྲ་བོ་དེ་འདྲ་རེད་གསུངས་རེད། རྣམ་རྟོག་ལ་སོགས་པ་སོགས་ཆོས་ཀྱི་བར་ཆད་ནི་ཅི་ཡང་རྫོགས་ཤིང་ནི་དགེ་བའི་གི་ཚོགས་ཡོངས་སུ་སྤངས་ཏེ་ཉམས་པ་དང་བརླག་པ་བྱེད་པའི་དོན་དུ་བྱེད་ཀྱི་རེད། དེ་དག་གི་གཉེན་པོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་འདི་སྙིང་ཐག་པ་ནས་འབད་རྩོལ་བྱས་པ་ཡིན་ན། དེ་ནི་བར་ཆད་ཐམས་ཅད་དེ་ངང་ངང་ཤུགས་ཀྱིས་ཟློག་རིམ་སྐུ་རིམ་མང་པོ་སྒྲུབ་མི་དགོས་པ། འོ་རྒྱོ་རྒྱོ་སོད་སོད་ཟེར་ནས་ད་ཅི། རྒྱོ་སོད་དགུ་བརྡུང་ལ་སོགས་པའི་གི་རོལ་མོ་དང་རྔ་མང་པོ་བརྡུང་མི་དགོས་པ། དེ་ནང་གི་མཐའ་ཡི་རྒྱ་མཚོའི་ཕ་རོལ་ཁྱོད་ཅི་མགྱོགས་ཀྱིས་སོང་མ་ཐུབ་གྱུར་པའི་ང་གི་ཡི་དམ་ཐུགས་རྗེ་ཆེན་པོ་དང་ང་གི་ཡི་དམ་ཁྲོ་བོ་ཆེན་པོ་ལ་སོགས་པ་ཐམས་ཅད་ཀྱིས་ད་ཁྱོད་ཀྱི་མགོ་བོ་ཚ་བ་རྒྱ་སྐད་ཀྱི་ཡིན་ད་ཟེར་ནས་སྡིག་སྡིག་ཞིག་ཁ་ཕོ་སྐྱོང་མ་བསྡད་ན་ཡང་དེ་ནི་བགེགས་སྐྲོད་བར་ཆད་བྱེད་དགོས་ཀྱི་མ་རེད་གསུངས་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མཁན་གང་ཟག་དེ། ཕྱི་ནང་གསང་བའི་བར་ཆད་ཐམས་ཅད་རང་བབས་སུ་ཇེ་ཞི་དུ་འགྲོ་དགའ་རྒྱུ་ཅན་ཡི་དམ་པའི་ཆོས་ཐམས་ཅད་དང་བླ་མའི་བྱིན་རླབས་འོ་ཇེ་འཇུག་ཡི་དམ་དངོས་གྲུབ་ཇེ་ཉེ་འོ་འགྲོ་རྒྱུ་ཅན་གྱི་དེ་འདྲ་བྱུང་རྒྱུ་ཡོད་པ་བཞིན་དུ་དེ་སོགས་ཐམས་ཅད་གཉེན་པོ་མཆོག་ཏུ་གྱུར་ཤོས་དེ་ནི་ད་སྙིང་ཐག་པ་ནས་སྐྱབས་འགྲོ་འདི་ཡི་དམ་དུ་བྱ་རྒྱུ་འདི་རེད་གསུངས་རེད། སྙིང་ཐག་པ་ནས་འབད་ན་ཆོས་ཀྱི་བར་ཆད་ཐམས་ཅད་མཐུན་རྐྱེན་དུ་ཆགས་ཤིང་དགེ་བ་གོང་ནས་གོང་དུ་འཕེལ་བྱེད་དུ་གྱུར། གོང་འཕེལ་དུ་འགྱུར། དེར་མ་ཟད་པ་ད་ད་ལྟའི་གི་དུས་སུ་ཡང་དོན་ནག་པ་རྣམས་ནས་ཀྱང་ནི། ལོ་གཅིག་གི་ནི་བར་དུ་ནི་ན་ཚ་དང་ནི་གོད་ཁ་སོགས་དུ་མི་འབྱུང་བའི་གི་སྲུང་བ་བྱས་པ་ཡིན་ཟེར་ནས། དེ་ནས་དབང་ལུང་དང་གཞི་སྙིང་སོགས་གང་ཡང་མེད་པའི་གི་བླ་མ་དེ་ནས་དཔོན་གཡོག་ཁ་ཤས་རེ་ཚུར་བོས་ཏེ་གསུངས་དུས་ཙ་ནས། ད་དེ་རིང་ཁ་སང་འཇིག་རྟེན་མི་ནག་པ་ཐམས་ཅད་ཀྱང་འོ་ད་ད་ལོ་ལོ་གསར་པ་ཚར་སོང་། ལོ་གསར་ཚར་སོང་། ད་ལོ་གསར་པ་འདིའི་ནང་ལོགས་ལ་གདོན་གྱི་ན་ཚ་ཞི་བའི་ཆེད་དུ་ཡིན། ལམ་འགྲོ་ཅི་བསམ་འགྲུབ་པའི་ཆེད་དུ་ཡིན་ཟེར་བ་ལ་སོགས་པ་ཞིག་ནི། མདོར་ན་རང་གི་ཅིག་སྐྱབས་སུ་འགྲོ་བའི་གི་གདམས་པ་དམ་ཚིག་བསྲུང་རྒྱུ་དང་ལེན་རྒྱུ་སོགས་ནི། ཡི་དམ་ཞུ་རྒྱུ་སོགས་དང་དེ་མཐོང་ཆེན་ཞུ་རྒྱུ་གི་ཕྱོགས་གཅིག་ནས་མ་ཤེས། ཕྱོགས་གཅིག་ནས་མ་སྒྲུབ། བྱེད་དུས་ཙ་ནས་དེ་མདོར་ན་གི་སྐྱབས་སུ་འགྲོ་རྒྱུ་སོགས་ཐམས་ཅད་ཤུལ་དུ་ཕར་ལུས། དེ་ལས་ལྷག་པ་ཅིག་འདི་ཞིག་ག་ཡིན་མདོག་མདོག་བྱས་ནས་བླ་མ་ཁ་ཤས་དཔོན་གཡོག་ཁ་ཤས་རེ་ཆེན་པོ་རེ་འཇིགས་པ་རེ་ཟེར་མཁན་ཁ་ཤས་ཤ་ཤེད་སྦོམ་པ་མགོ་སྦོམ་རེ་རེ་ཚུར་གདན་འདྲེན་ཞུས། དེ་སོགས་ཐམས་ཅད་ལ་ཡང་སྲོག་གཅོད་དུ་འབྲེལ་བའི་ཤ་ཁྲག་མང་པོ་ཅིག་ཡར་མཆོད་རྫས་བྱས། རྒྱོ་རྒྱོ་སོ་སོའི་ལུང་པ་གང་སར་བརྡུང་ནས་རྩིད་པ་དེ་འདྲེ་ལ་ས་བརྡུང་རྒྱུ་དེ་རྔ་སྒོག་བརྡུང་ཟེར་བ་ནང་བཞིན་བྱས་ནས་དེ་ནི་མང་པོ་བྱས་པ་དང་དེ་ཕན་ཐོགས་ཕན་ལ་ཆེན་པོ་བྱུང་གི་ཟེར་ན་ཕི་ལྟ་སྣང་ཙམ་ཅི་ཞིག་འདས་གི་བྱས་སོང་། ད་ལོ་བྱས་གི་ཡོད་སོང་རང་བློ་བདེ་བ་ཙམ་ཅིག་གི་ཕན་ཐོགས་ཙམ་བྱུང་གི་ཡོད་ན་མ་གཏོགས་དོན་གྱི་སྒོ་ནས་ཕྱི་ནང་གསང་གསུམ་གྱི་བར་ཆད་ཞི་བ་དང་མཐུན་རྐྱེན་ཐམས་ཅད་གྲོགས་སུ་འཆར་ཐུབ་པ་དང་དགེ་བ་ཆོས་སུ་འགྲོ་ཐུབ་པ་ཅིག་གི་འགྱུར་བ་ཆེན་པོ་དེ་དེ་ཕན་འདུག་ཟེར་ན་དཀའ་ལས་ཁག་པོ་ཞེ་དྲག་རེད། དཀོན་མཆོག་གསུམ་པོ་འདི་གི་སྐྱབས་སུ་འགྲོ་བའི་གི་སྐྱབས་འགྲོའི་གདམས་པ་དང་དམ་ཚིག་འདི་ལ་མི་བརྟེན་ཚར་ནས་བཟུང་དེ་ལ་འོང་རྒྱུ་མེད་པ་100%རེད་གསུངས་རེད། དཔོན་གཡོག་ཁ་ཤས་བོས་ཏེ་ནི་དྲག་སྒྲུབ་བྱས་ནས་དཀྱིལ་འཁོར་ཞིག་བཞག་བཤད། བསྐྱེད་རྫོགས་གང་ཡང་རྩ་ནས་སྒོམ་ཡང་མ་ཤེས་པ། སྒོམ་པ་ཅི་ཡང་མ་མྱོང་བ། སྒོམ་མྱོང་། གོ་མྱོང་རྟོགས་གསུམ་ལ་སོགས་པ་ཅི་ཡང་མེད་མཁན་ཅན་གྱི་དཔོན་གཡོག་ཁ་ཤས་ཅིག་གིས། དེ་ནས་ཡ་བསྐྱེད་རྫོགས་གང་ཡང་མེད་པའི་གི་མེ་ཕོ་ཁ་ཕོ་ཁོག་ཚ་རེ་གཙང་རེ་བསྒྲལ་ནས། དེ་ནས་ཟན་གོང་ཞིག་གི་སྟེང་དུ་ནི་ཞེ་སྡང་། དེ་ནས་བཟོད་དཀའ་བ་ཅིག་འདི་བྱས་ནས་ད་འདྲེ་ཕ་གི་ལ་ཡོད། གདོན་མ་གི་ལ་ཡོད་ཟེར་རྩིས་པ་ཅིག་གི་སྟེང་བུད་ནས་འོ་གདོན་དེ་ཤར་ཕྱོགས་ལ་འདུག་ཟེར་ནས་འོ་མོ་པ་ཅིག་གི་མོ་ཕ་ནས་འོ་ཁྱོད་ཀྱི་འདྲེ་འོ་ཆེ་དེ་ནི་བྱང་ཕྱོགས་ལ་འགི་ཟེར་ནས་དེ་ནི་དེ་ན་ཡོད་སྣང་ཤ་ཁ་གདོང་མེ་འདྲེ་ཞེ་སྡང་གི་དེ་ནི་ཐུགས་འཁྲུགས། གཞན་ཕན་བྱམས་སྙིང་རྗེ་བྱང་ཆུབ་སེམས་དང་གནོད་བྱ་གནོད་བྱེད་གཅོད་པའི་ཡུལ་གཅོད་པའི་གདོན་གྱི་འཇང་འགོང་མ་མོ་ཐེ་རང་བཙན་ལ་སོགས་པ་སུ་ཡིན་པ་ཐམས་ཅད་སྔན་ཆད་རང་གི་མ། ལན་གྲངས་དུ་མ་བྱས་ཚར་བའི་གི་མ་དྲིན་མོ་ཅན་གྱི་ཡིན་པ་ཡང་ཧ་དུ་མ་གོ་དྲན་པ་ཙམ་ཡང་བྱུང་ལོང་མེད་པ་ཅན་གྱི་བྱས། འོ་དེ་དག་ཐམས་ཅད་ངོ་མ་གཅིག་གི་དགྲ་བགེགས་རང་མཚན་པ་དུ་བཏགས་ནས་དེ་ནས་མེ་ཕོ་ཁ་ཚང་རེ་དང་རྒྱོ་རྒྱོ་སོད་སོད་ཟེར་གྱི་རེད་དེ། ད་དེ་འདྲའི་ཅིག་ཅིག་གིས་བསད་ཐུབ་མཁན་ཅིག་གི་དགྲ་འདྲེ་དུ་བ་ཅན་གྱི་དེ་དེ་ཙམ་གྱིས་ཁྱོད་ཀྱིས་བསད་ནས་སོད་ཟེར་དག་ཐམས་ཅད་ཤི་འགྲོ་མི་ཅན་གྱི་རྒྱོ་ཟེར་བ་ཙམ་གྱིས་བྲོས་འགྲོ། འོ་དེ་གི་རྐྱེན་གྱིས་བར་ཆད་དེ་ལ་ལས་སླ་བ་འདུག་དེ་ནི་དེ་འདྲའི་ཆེད་དུ་ཡིན་མདོག་ཁ་པོ་ཅིག་མ་རེད་བསམ་རེ་བཟོད་དཀའ་བ་བྱས་ཏེ་ཁུག་ཁུག་སོད་སོད་ཡ་ཡ་རྒྱོ་རྒྱོ་ཟེར་བཞིན་ཐོས་ཙ་ན། དེ་ནི་རྣ་བ་བཙུགས་རེ་ལ་ནི་འོང་བ་བྱས་ནས་ནི་བསྟན་ནས་ཤ་ཁྲག་གི་ནི་དམར་མཆོད་ཁོ་ན་བྱས་པ་ཐམས་ཅད་རང་གིས་ཟ། ཅེས་ཡི་དམ་པ་ལ་མཆོད་མདོག་བྱས། ད་རུང་ལ་ཡང་གཅིག་འཁོར་འདས་རོ་མཉམ་ཆེན་པོའི་གི་ལྟ་བ་གཙང་བཙོག་བཟང་ངན་མེད་པའི་གི་རྟོགས་པ་ཡོད་མདོག་བྱས་ནས་དེ་འདྲ་བྱས་པ་ཐམས་ཅད་ཀྱིས་ནི་ད་དཀའ་ལས་ཁག་པོ་ཞེ་དྲག་རེད་བསམ་པ་རེད། ཁོ་ན་ཞེས་འདུག་དེ་ནི་དེ་ལྟ་བུ་དེ་ནི་ལེགས་པར་བརྟགས་ན་རྗེ་བཙུན་མི་ལ་རས་པས་ཡེ་ཤེས་པའི་གི་ལྷ་འཇིག་རྟེན་པའི་གི་སྲུང་སྐྱོབ་ལ་ནི་ཤིང་འདྲེས་པ་དེ་ནི་རྒྱལ་པོ་ཁྲི་ཐོག་ནས་ཕར་དེ་ཕྱག་དར་གྱི་ལས་སྐྱོབ་པ་དང་འདྲ་གསུངས་པ་དང་གཅིག་པ་རེད་གསུངས་རེད། རྗེ་བཙུན་མི་ལ་རས་པས་གསུངས་འདུག་གསུངས་རེད། དཔེར་ན་བསྐྱེད་རྫོགས་བསྐྱེད་རིམ་དང་རྫོགས་རིམ་གྱི་རྟོགས་པ་ལྟ་བ་རྟོགས་པ་སོགས་གང་ཡང་མེད་པ་ཅིག་གིས་འཇིག་རྟེན་མི་སྣང་བ་ཐམས་ཅད་ཀྱི་ཡེ་ཤེས་ཀྱི་ལྷ་གི་དཀྱིལ་འཁོར་ཕུ་ཐམས་ཅད་ཤ་བྱེད་གང་ཞིག་བསྐྱེད་རྫོགས་ལ་སོགས་པ་གང་ཡང་མེད་པ་ལ་དྲག་པོའི་གི་དྲག་སྔགས་བཟླས་ནས་དབང་ལུང་ཁྲིད་གསུམ་སོགས་གང་ཡང་མེད་པ་བཞིན་གྱི་ཅིག་གིས། དྲག་པོ། དེ་སོགས་ཐམས་ཅད་བརྩོན་འགྲུས་བྱས་ནས་ད་དེ་རིང་ཡེ་ཤེས་པ་ཁྱོད་ཤོག་ཡི་དམ་པ་ཁྱོད་ཤོག་ཟེར་ནས། ཕ་གི་རྒྱུག་ཕ་གི་སོད་བུ་འདི་རྒྱག་ཕ་འདི་གནོད་སྦྱིན་ཐམས་ཅད་ང་ལ་སྡང་བ་བྱེད་པའི་དགྲ་ཡོད་དེ་སོད་ཤོག་དགྲ་ཤོག་ཟེར། ང་ལ་གནོད་པ་བྱེད་པའི་བགེགས་ཡོད་བར་དུ་གཅོད་པའི་རྐྱེན་ཡོད་དེ་སོད་ཤོག་དགྲ་ཤོག་ཟེར་བྱས་ནས་དེ་ནས་བོས་བསྡད་པ་སྟེ། ཡེ་ཤེས་པ་ཁོ་གི་མཐའ་ཡས་པའི་སེམས་ཅན་ཐམས་ཅད་རང་གི་བ་མར་གྱུར་པ་དང་རང་ཉིད་དང་སེམས་ཅན་ཐམས་ཅད་ཀྱི་བུར་གཏོགས་པའི་གདེང་ཚོད་དེའི་ཐོག་ནས་ཤི་བྱས་ན། བྱང་ཆུབ་སེམས་ཀྱི་གདམས་པ་ཡོངས་སུ་བླངས་ཤིག་ཁྱད་པར་དུ་ཡང་གང་ཕན་ཕན་ཐམས་ཅད་མཐའ་ཡས་པའི་སེམས་ཅན་གཅིག་ལ་ཡང་དོན་དུ་ཡང་མ་ལུས་པ་མ་ལུས་མི་ལུས་ལུས་པ་མེད་པ་སེམས་ཅན་ཐམས་ཅད་ཀྱི་དོན་ཡོངས་སུ་སྒྲུབ་པ་ཞིག་གི་གསང་སྔགས་དམ་ཚིག་གི་སྡོམ་པ་ཡོངས་སུ་ཞུགས་ཏེ་དེ་ལ་ཞུགས་བསྡད་པའི་ཡེ་ཤེས་པ་དང་དེ་ཉམས་སུ་བླངས་པ་དེ་ནི་འབྲས་བུ་མཆོག་ཐུན་མོང་གི་དངོས་གྲུབ་ཡོངས་སུ་ཐོབ་ཚར་བའི་གང་ཟག་ཅིག་ཐ་མལ་པ་ཅིག་གིས་མར་སྐད་བཏང་ནས་ཁོར་ཡེ་ཤེས་པ་ཁྱོད་རྒྱུག་ཕ་གི་སོད་མ་གི་གདོང་གི་ཟེར་བ་དེ་གིས། ཁོ་གི་འདི་འདྲའི་ཉན་ཆོག་ཆོག་ཅིག་འདི་ཡེ་ཤེས་པ་ཅིག་ཁྱོད་འདྲ་ཅིག་གིས་ཅིག་འཇིག་རྟེན་ཐ་མལ་པ་གི་ཕོ་རྒོད་མོ་རྒོད་ཡིན་མདོག་བྱས་ནས་ཁྱོད་གཡོག་པོ་གི་ཟིག་ཡེ་ཤེས་པ་འདི་གཡོག་པོ་དུ་མི་འགྱུར་པ་100%་རེད། ཡེ་ཤེས་པ་ཁོ་གི་ཚེ་རབས་ཐོག་མ་མེད་པ་ནས་ད་དུས་ད་ལྟ་བར་དུ་ཟེར་ན་འགྲིག་གི་འདུག་བསྐལ་པ་ནས་བསྐལ་པའི་བར་དུ་ལ་གདམས་པ་བླངས་ཀྱི་དམ་ཚིག་ལ་གནས་ཤིང་དེའི་འབྲས་བུ་ཡོངས་སུ་ཐོབ་ཟིན་པ་ཐམས་ཅད་དེ་རིང་ཚང་མ་ཐམས་ཅད་ཕར་གཡུག་ཕར་བློས་བཏང་། རང་གི་མར་གྱུར་པ་ཅིག་བསད་ཁ་རྒྱུག་རང་གི་ཕར་གྱུར་པ་དང་མར་གྱུར་པ་ཅིག་རྡུང་ཁ་རྒྱུག་རྒྱག་ཁ་བསད་ཁ་ཅིག་རྒྱུག་རྒྱུག་སོད་སོད་ཟེར་ལབ་པ་ཙམ་གྱིས་ཨེ་ཡིན་མི་ཡིན་ཐག་ཆོད་བསྡད་པ་ཅིག་འགྱུར་བ་དེ། དཔེར་ན། རང་གི་རྒྱལ་པོ་ཁྲི་ཐོག་ཡིན་ན་ཡོད་པ་བསྡད་པ་དེ་ཁོར་རྒྱལ་པོ་མར་བབས་ཤོག་ཁྱེད་རང་ང་གི་ཁང་པ་མི་འདི་ཤང་མ་རྒྱོབ་ཤོག་ཟེར་བ་དེ་གཅིག་པ་གཅིག་སྲིད་རེད་བ། རྒྱལ་པོ་དེ་ཁྲི་ཐོག་དེ་མར་བབས་ནས་ཁྱོད་ཀྱི་གཡོག་པོ་བྱས་ནས་ཤང་མ་རྒྱག་མི་ཡོང་པ་100%་ཡིན་པ་ནང་གི་ཡེ་ཤེས་པ་ཁྱོད་དེ་འདྲའི་ཞེ་དྲག་ཅི་ཡོད་མ་རེད་གསུངས་རེད། དེ་རྒྱོ་རྒྱོ་སོ་སོའི་སྒོ་ནས་དགྲ་བགེགས་བསྒྲལ་བ་ཟེར་བའི་གི་ལས་ཅི་གཏོང་ཡོད་རེད་དེ་ཞེས་པ་དེ་ཡང་མར་གྱུར་པ་དང་བདག་ཉིད་མ་དང་བུ་ཡི་འདུ་ཤེས་ཀྱིས་གསུངས་པ་ནང་བཞིན་བདག་ཉིད་བུར་སེམས་ཅན་ཐམས་ཅད་ཀྱི་བུར་གཏོགས་པའི་གི་འདུ་ཤེས་ཐག་ཆོད་པའི་ལྟ་བ་ཅིག་གནོད་སྦྱིན་དགྲ་བགེགས་སྡང་བ་བྱེད་པའི་དགྲ་གནོད་པ་བྱེད་པའི་བགེགས་བར་དུ་གཅོད་པའི་རྐྱེན་ཚོགས་ཀྱི་སེམས་ཅན་ཡོད་དོ་ཅོག་ཐམས་ཅད་དུ་རང་གི་མར་གཏོགས་པའི་གི་ལྟ་བ་ཅན་གྱིས། ཡིན་ན་རང་གི་མར་གྱུར་པའི་སེམས་ཅན་ཐམས་ཅད་སྔ་མ་ཁོ་རང་གི་ལས་ངན་བསགས་པ་ལ་བརྟེན་ནས་ད་ལྟའི་ལུས་ངན་འདི་འདྲ་ཅིག་བསགས། ལུས་ངན་བསགས་པ་འདིར་ཐོག་མ་བསགས་ཀྱི་བར་དུ་ཁོ། འཚོ་བ་སྡུག་བསྔལ་འཁོར་བ་འདུག་འདུག་སྡུག་བསྔལ་འབའ་ཞིག་པ་ལས་ཐར་པའི་གོ་སྐབས་མེད་པ་དེ་དེ་འདྲའི་རྒྱུ་རྐྱེན་ཐམས་ཅད་ལ་བརྟེན་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་རང་གི་སྲོག་ལས་ཀྱང་ལྷག་པར་བརྩེ་བ་གྱུར་པའི་གི་བརྩེ་སེམས་ཀྱི་ཡིད་ཆེས་ཀྱི་དང་བརྩེ་སེམས་ཀྱི་ལྟ་བ་ཅིག་བརྩེ་སེམས་ཀྱི་དེ་སྙིང་རྗེ་ཅིག་བརྩེ་སེམས་ཀྱི་བྱང་ཆུབ་སེམས་དཔའ་ཅིག་བྱང་ཆུབ་ཀྱི་སེམས་ཀྱིས་ཤེས་ནས་དེའི་སྟོབས་ཀྱི་སྒོ་ནས་ཡལ་བར་འདོར་དུ་མི་ཕོད་པ་དེ་ནི་འདི་ན་ཞུགས་ཟེར་གྱི་ནི། སྣང་ཞིང་དག་པའི་དབྱིངས་སུ་ལ་ཡར་འགྲོ་བ་ཞེས་པའི་ཐུགས་ཀྱི་ཆེད་དུ་ལ་དགྲ་བགེགས་བསྒྲལ་བའི་གི་ལས་དེ་འགྲོ་དགོས་རེད། ཚིམ་པ་གསུམ་ལྡན་གྱིས་མ་གཏོགས་གྱུར་པའི་གི་འོ་ད་འབྱུང་པོ་སྡང་བ་ཞེས་པའི་དགྲ་གནོད་པ་ཞེས་པའི་བགེགས་ཟེར་མཁན་དེ་ནི་གནོད་བྱེད་དགྲ་རང་སེམས་པ་ཅིག་ཚེ་རང་གི་ཞེ་སྡང་ཕུང་པོ་ཁོང་ཁྲོ་གི་སྟེང་ཀུན་ནས་སློང་བའི་སྟོབས་ཀྱི་སྒོ་མཚོན་ཆ་རྣམ་པ་ལྔ་ལ། དྲག་ཏུ་ད་ནི་སྲོག་གཅོད་དབུགས་ལེན་ཞེ་སྡང་ལྟ་བུ་དེ་འདྲའི་བྱེད་པ་དེ་གིས་ནི་མི་འབྱུང་བྱུང་རྒྱུ་མེད་པ་100%་རེད། རང་གི་དེ་འདྲའི་ལྟ་སྤྱོད་དུ་ཁུ་བ་མ་ཟད་པ་དང་ལྟ་བ་དུ་བཤད་པ་ད་རུང་ཡེ་ཤེས་པ་དང་རང་གི་གདུལ་བྱ་གྱུར་ཡི་དམ་པ་ལ་ལས་སྐྱོ་ནས་ཕུ་འདི་སོད་མི་འདི་རྒྱོབ་མཛད་པ་ཅན་གྱི་མི་འབྱུང་པ་100%་རེད་གསུངས་རེད། ཞེ་འདོད་དང་ལག་ལེན་ཐམས་ཅད་ཕྱིན་ཅི་ལོག་ཚར་བ་ཅན་གྱི་དེ་འདྲའི་རེད། ཁྱད་པར་དུ་ཆོས་སྐྱོང་སྲུང་མ་ཐམས་ཅད་འདི་བཟོ་མི་མང་པོ་ཤི་ར་རེད། དེ་རིང་ཁ་སང་རྡོ་རྗེ་ཆོས་སྐྱོང་སྲུང་མ་ཟེར་མི་དེ་དག་ཐམས་ཅད་ནི་ཅི་ལྟོ་མི་རག་པའི་གི་སྤྲང་རྒན་གྱི་ཡིན་སྣང་འདྲ་ཅིག་ཤར། འོ་ད་ཁར་ཟ་རྒྱུ་མི་རག་པ་རྒྱ་ལ་གྱོན་རྒྱུ་མི་རག་པ་ཅིག་ཟ་རྒྱུ་རག་ཚད་ཐམས་ཅད་ཟ་དེ་གི་ཅིག་ག་རེ་ཅིག་ཤོག་ཟེར་ཚད་ཐམས་ཅད་ཞིག་འགྲོ་བསྡད་མི་ཅིག་ཀླད་སྟོང་བ་ཅིག་རང་འདྲ་པོ་ཅིག་ཡིན་སྣང་ཤར་ནས་དེ་རིང་ཁ་སང་གི་ཁྲམ་པ་ཐམས་ཅད་ཀྱིས་སྔོན་མ་མགོ་སྐོར་གཏོང་ཐུབ་ཀྱི་ཡོད། ཁྲམ་པ་འཁྲབ་ཐུབ་ཀྱི་ཡོད། ལམ་འགྲོ་རྒྱུག་གི་ཡོད། ད་ལམ་འགྲོ་རྒྱུག་གི་མི་འདུག་ཟེར། ཁྲམ་པ་འཁྲབ་ཐུབ་ཀྱི་མི་འདུག་མི་མགོ་གཡོག་ཐུབ་ཀྱི་མི་འདུག་རྒྱུ་འབྲས་བཤད་ཐུབ་ཀྱི་མི་འདུག་ཟེར་ནས། དེ་ཐུབ་ཡག་གི་ཆེད་དུ་ལ་དེ་ནས་སྲོག་བཀང་སྟེ་ཆོས་སྐྱོང་སྲུང་མ་ཐམས་ཅད་ལ་འོ་ངས་རྐུ་མ་རྒྱག་གི་ཡིན། ཁྱོད་ཀྱི་འགན་ཤ་གཅིག་གི་ས་སྲུང་མ་ཤ་དུ་སྲུང་མ་སྲུང་མ་གྱིས་ཤོག་ཟེར། ངས་ཇག་པ་ མ་བུ་བཤད་གི་ཡིན། མགོ་སྐོར་གཏོང་གི་ཡིན། མི་གསོད་གི་ཡིན། དེ་ལམ་འགྲོ་རྒྱུག་པའི་ཆེད་དུ་ལ་ཁྱོད་ཀྱི་རྒྱབ་རྟེན་སྡོང་གྲོགས་གྱིས་ཤོག་ཟེར། དེ་འདྲ་ཟེར་མཁན་ཐམས་ཅད་ཧ་ལས་པའི་གི་ཉེན་ཁ་ཚ་པོ་ཞེ་དྲག་རེད། ཆོས་སྐྱོང་སྲུང་མ་ཟེར་མཁན་དེ་ཁོ་རང་སྲུང་རྒྱུ་གི་གདམས་པ་ཡོད་རེད། ཁོ་རང་སྲུང་རྒྱུ་གི་ཁྲིམས་ཡོད་རེད། ཁོ་ཁྱོད་དེ་གི་ཁྲིམས་དེ་སྲུང་མཁན་ཅིག་གི་ཁྲིམས་དཔོན་ཆགས་བསྡད་ཡོད་རེད་མ་གཏོགས་ཅིག་པའི་གི་ཁྱོད་ཀྱི་དེ་རིང་ཐ་མ་པ་ཅིག་གི་གཡོག་པོ་དེ་བསྐོས་ཆོག་ཆོག་ཡོད་མ་རེད། དེ་ཅིག་རྒྱུ་མཚན་དེ་ལ་བརྟེན་ནས་ཆོས་སྐྱོང་གི་འཁུ་ལྡོག་བྱས་ཟེར་ནས་ཕར་བསད་རྒྱུ་ཕར་དགོས་དང་བསད་རྒྱུ་དགྲ་གི་ངོ་མ་ཅིག་གི་དགྲ་འོས་པ་ཅན་གྱི་ཞིང་བཅུ་ཟེར་གི་ཚོང་རྒྱུ་རེད། ཞིང་བཅུ་ཚོང་མཁན་གྱི་དགྲ་བོ་དེ་སུ་རེད་ན་དེ་དགྲ་གི་ཡོད་དུས་ཙང་ནས་དེ་འདྲའི་ཟེར་མཁན་དང་ལས་བསྐོ་མཁན་དེ་སོགས་ཐམས་ཅད་དེ་ཞིང་བཅུ་ཚོང་པའི་གང་ཟག་ཁྱེད་རང་ཡིན་དུས་ཙང་ནས་ཁྱེད་རང་བཟོ་བཟོ་ཅིག་མ་གཏོགས་སྔ་དགོང་ཕར་ལྡོག་ན་ད་རུང་ཚེ་སྲོག་དེ་རིང་གི་བརླག་ཤོར་བའི་གི་ཉེན་ཁ་ཆེན་པོ་ཞེ་དྲག་རེད། ཞིང་བཅུ་རང་གི་ཚོང་ཚར་ན་རང་ངོས་ཚོང་ཚར་སོང་ན་ཆོས་སྐྱོང་སྲུང་མའི་དགྲ་བགེགས་དགྲ་བ་ལ་ཡང་རུ་ང་གར་ཟེར་གི་རེད། ཐོགས་ཐོགས་མེད་པ་ཅིག་དེ་འདྲའི་ཡིན་དུས་ཙང་ནས་འོ་དེ་འདྲའི་བཟོ་རྒྱུ་སོགས་བྱས་པ་དེ་གིས་དེ་ཁ་ལག་དེ་འཇོག་རྒྱུ་མེད་པའི་ཐོག་ཏུ་ཕྱིན་ཅི་ལོག་པ་ཅན་རེད་གསུངས་རེད། དེ་ཡིན་པའི་རྒྱུ་མཚན་གྱིས་རྗེ་ཕ་དམ་པ་སངས་རྒྱས་ཁོང་གིས་གསུངས་པ་རེད་གསུངས་པ་རེད། གསང་སྔགས་ཀྱི་ནི་དཀྱིལ་འཁོར་ལ་གྲོང་པའི་གི་ར་ཚང་དུ་བཞེངས་ནས་དེ་ནས་སྙིང་པོ་ཡིན་སྐད་དང་ཡིན་སྐད་གསུངས་དུས་ཙམ་འཇིག་རྟེན་ཕལ་པ་དེ་སོགས་ཐམས་ཅད་དེ་རིང་གཅིག་སྔགས་པ་སྔ་མ་དང་བླ་རྒན་གྱི་དཔོན་གཡོག་ཁ་ཤས་ཀྱིས་ཚུར་གདན་འདྲེན་ཁོས་གསང་སྔགས་ཀྱི་དབང་དམ་ཚིག་སྒྲུབ་པ་བསྐྱེད་རྫོགས་ཉམས་ལེན་གྱི་གདེང་ཚོད་ལ་སོགས་པ་དེ་སོགས་ཐམས་ཅད་དུ་གཅིག་ཉམས་མྱོང་གོ་མྱོང་རྟོགས་གསུམ་གྱི་ཉམས་མྱོང་སོགས་ག་ཀུན་གྱི་ཐོས་བསམ་སྒོམ་གསུམ་ལ་ཉམས་མྱོང་མེད་དགོས་པ་དེ་སོགས་ཐམས་ཅད་ཀྱིས་དེ་ནི་དྲག་སྒྲུབ་བྱས་ནས་དེ་ནི་གདན་འདྲེན་ཞུ་དཀྱིལ་འཁོར་པ་ཞག་བྱས་ནས་བོད་ཀྱི་སོ་སོ་ཟེར་བསྡད་པ་དེ་ནི་དཔེར་ན་གསང་སྔགས་ཀྱི་དཀྱིལ་འཁོར་ཐམས་ཅད་དུ་ར་རྩོད་དགོས་པ་ར་སོང་ནང་ལ་དེ་ནི་གི་གདན་འདྲེན་ཞུ་དགོས་པ་གཅིག་པ་རེད་ཟེར། ར་ཐམས་ཅད་འབའ་རས་འདི་བཟང་ངན་ག་ཀུན་མི་ཤེས་པ་དེ་ལྟ་བུ་འཇིག་རྟེན་ཕོ་མོ་ཐམས་ཅད་ཀྱི་བསྲུང་བྱ་ལྟ་བུ་ག་ཀུན་གྱིས་མི་ཤེས་པའི་ར་ར་གདོང་རྩོད་དགོས་པའི་ར་སོང་ནང་ལོགས་ལ་དེ་ནི་གསང་སྔགས་ཀྱི་དཀྱིལ་འཁོར་ཐམས་ཅད་བྱ་སྒོ་ཕྱེ་ནས་དེ་སྐད་ཀྱི་སོ་སོ་ཟེར་བོས་བསྡད་པ་དེ་གཅིག་པ་རེད་གསུངས་རེད། སྙིང་པོ་ཡིན་པ་སྐད་ཞེས་གསུངས་པ་ལྟར་ན་གསང་སྔགས་བོན་དུ་བྱས་པའི་གི་ཉེས་པ་འགོག་ཅིང་གསུངས། གསང་སྔགས་བོན་དུ་བྱས་ཟེར་གི་དེ་དབང་ལུང་ཁྲིད་གསུམ་ལ་སོགས་པའི་ཉམས་མྱོང་གང་ཡང་མེད་པ་དེ་བཞིན་དུ་བསྐྱེད་རྫོགས་བཟླས་བརྗོད་སྒོམ་པ་ལ་སོགས་པ་ག་གོ་ཅི་དེ་རྒྱབ་རྟེན་མེད་པ་ཅན་གྱི་གདེང་ཚོད་མེད་པའི་ཐོག་ནས་དེ་ནི་ལས་བྱེད་ཆོག་ཆོག་འཕྲིན་ལས་བཞི་པོ་ག་རེ་ནི་ཐུག་སོང་ན་བྱེད་ཆོག་ཆོག་བྱེད་བསྡད་པ་དེ་བོན་དུ་བྱེད་ག་ཟེར་གྱི་ཡོད་རེད། ཉེས་པ་འགོག་ཅིང་གསུངས་རེད། བསྒྲལ་ལས་བྱེད་པ་དེ་ཡང་། འོ་ད་དེ་རེད། དེ་ན་རྒྱག་རྒྱུ་ཡིན་མ་གཏོགས་དེ་ནས་ཡོང་ཅི་ཚར་ས་མ་རེད། ད་རྗེས་མ་ཐེངས་གཅིག་ཐོན་ལ་མ་གཏོགས། འོ་ཡ་ཐུགས་རྗེ་ཆེ།